བཀྲ་ཤིས་བདེ་ལེགས། ད་དེ་གི་ནང་བརྙན་དེ་གི་ནང་ལོགས་ལ་ད་བརྙན་ཡིག་བརྙན་སྒང་ལ་བརྙན་ཡིག་དངོས་སུ་སྒྱུར་སྟངས་དེ་ལ་གོ་ར། ད་སྒྱུར་སྟངས་དེ་གི་སྔོན་ལ་དང་པོ་དེ་ག་རེ་ཟེར་ན། ང་ཚོ་བརྙན་ཡིག་དང་བརྙན་ཡིག་གཉིས་བརྒྱབ་ཚར་བའི་རྗེས་ལ་བརྙན་དེ་ག་པར་བཞག་གི་ཡིན། བཞག་ས་དེ་འདེམས་དགོས་ཀྱི་ཡོད་རེད། བཞག་ས་འདེམས་སྟངས་དེ་འདི་ལ་རེད། ད་འདི་འདེམས་དུས་ཙམ་པ་དང་པོ་འདི་བྱེད་དོ། དེའི་སྒང་ལ་བྱས་ནས། དེ་ནས་བཞག་ས་དེ་ད་ག་རང་འཇགས་བཞག་ན་འགྲིག་གི་འདུག་ང་ཚོ་ཡིག་ནོར། ང་ཚོ་གི་བརྙན་དང་བརྙན་ཡིག་གཉིས་ཡོད་ས་དེ་གི་ཡིག་ནོར་ད་ག་རང་ནང་བཞག་ཡིན་ན་ཡང་། འདི་དཀྱིལ་མ་ཅིག་ལ་བཞག་ཡིན་ན་ཡང་འདི་གི་ཁ་བྱང་དེ་འགྱུར་བ་བཏང་དགོས་འདུག་བྱས་ཙང་ངས་ཁ་བྱང་དེ་SUB་ལབ་ནས་སྔོན་མ་དང་མ་འདྲ་བ་དེ་བཟོ་དགོས་འདུག་འོ་དེ་བཟོ་ཡིན་རོ། དེ་ནས་འདི་ལ་保存་ཟེར་ཡ་ཅིག་དེའི་སྒང་ལ་ནས། དེ་ནས་འོག་དེ་ལ་开始་ཟེར་ཡ་ཅིག་འདུག་ཨིན་ཇི་ཡི་གེ་S་ཡོད་ས་དེའི་སྒང་ལ་ཅིག་ནས་ཤིག་དེ་ནས་ཁོ་དེ་ལ་འགོ་བཙུགས་ཡོང་གི་འདུག་དེ། ད་འདི་བརྙན་གྱི་རིང་ཐུང་ངས་འདི་བརྙན་སྐར་མ་4་དང་སྐར་ཆ་7་རེད་འདུག་ད་བརྙན་གྱི་རིང་ཐུང་དང་བརྙན་གྱི་སྤུས་ཀ་ཡག་ལོས་ལ་བལྟས་བྱས་ནས་ཨ་ནི་ཁོ་དུས་ཚོད་དེ་ཅིག་ཉུང་བ་འགོར་ཡ་དང་ཐུང་བ་འགོར་ཡ་དང་རིང་བ་འགོར་ཡ་དང་དེའི་ཁྱད་པར་ཅིག་འདུག་ཅེས་ནས་ཞུ་ཡ་ཡིན། ཨ་ནི་དེ་ཆུ་ཚོད་དེ་ཁོ་རེད་བ། འོ་འདུག་སེ་བྱས་ནས་ནི་ངས་འདི་ད་ལྟ་ཚར་འགྲོ་འདུག་བ་དེ། འོ་འདུག་སེ་བྱས་ནས་ད་སྐར་མ་1་ལྷག་ཙམ་ཅིག་འགོར་སོང་། འོ་འདུག་སེ་བྱས་ནས་ནི་འདི་ཕ་གི་འཁྲིས་ད་སླེབས་པ་དང་། འོ་འདུག་སེ་བྱས་ནས་ནི་ཚར་བ་རེད། བརྙན་དེ་བརྙན་ཡིག་སྒང་ལ་སྦྱར་བཞག་ཡོད་རེད། ནི་སྒྱུར་སྟངས་དངོས་དེ་འདི་འདྲ་བྱས་ནས་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ།